ཚོའི་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདི་ནས་མ་ཏོག་དབྱིབས་གཉན་རིམས་19གི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ཐེངས་76པ་དེ་སྤྱི་ཟླ་9པའི་ཚེས་9དུ་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་གསལ་བསྒྲགས་ཞུ་མཁན་ལ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་། ཨ་ནི་ང་ཐོག་ཕྱིན་བཅར་ཡོད་ཞུ་ཡས་ཡིན། ཐོག་མ་དེ་ད་ལྟ་ང་ཚོ་ཀོ་བིད་19ནད་རེད། ཏོག་དབྱིབས་གཉན་རིམས་19གི་ད་ལྟ་ལས་དོན་ཚོགས་ཆུང་ཡོད་པའི་འོག་ལ་ད་ལྟ་ཚོགས་ཆུང་གཅིག་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་རེད། སྒོ་དབྱེ་ཟུར་འཇོག་ཁང་དེ་ཡིན་པ་ཡིན་ན་རྩ་བའི་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་14དང་བལ་ཡུལ་ནང་གི་ས་གནས་གྲངས་དྲུག་བཅས་བསྡོམས་པའི་གི་ད་ད་ལྟའི་ཆ་ལ་ནི་རང་ཁྱིམ་དུ་བཞུགས་བསྡད་པའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་དེ་མི་705དང་། ཨ་ནི་ཚོགས་སྡེའི་ཟུར་བཀག་ནང་བཞུགས་བསྡད་མཁན་མི་གྲངས་དེ་མི་34བྱས། བསྡོམས་པའི་གི་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་མི་1039ད་ལྟ་ཟུར་འཇོག་ད་ལྟ་ཟུར་བཀག་ལ་བཞུགས་བསྡད་པ་གནས་སྟངས་འདུག་རེད་ཤག་ད་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལ་ཨ་ནི་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་51837་འདུག་ཟེར་ནས་བོད་ཀྱི་སྨན་རྩིས་ཁང་དང་བོད་མིའི་སྒྲིག་འཛུགས་ནས་འདུག་ཟེར་ནས་རིན་མེད་ཐོག་ལ་མི་མང་ལ་མཐུན་འགྱུར་སྦྱར་བའི་གི་གྲངས་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ད་ཉེ་བའི་ཆར་ལ་ད་ལྟ་ཕྲུ་གུ་བྱིས་པ་ལོ་17དང་17མན་གྱི་ཕྲུ་གུ་རྣམས་ལ་ཨ་ནི་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་པའི་ཐོག་ནས་ད་ལྟ་དེའི་ནང་ལོགས་ལ་ཨ་ནི་བྱིས་པ་གྲངས་13151་ཟེར་ནས་གང་ལྟར་སློབ་གྲྭའི་གི་ཕྲུ་གུ་རེད། དགོན་སྡེ་གྲྭ་ཚང་ནང་གཉེར་བཞིན་པའི་གང་ལྟར་ལོ་17འོག་གི་བྱིས་པ་དེ་ཚོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་ལུས་སེམས་ནུས་གསོའི་སྨན་དེ་མང་ཤོས་གཅིག་དེ་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་གི་མི་གྲངས་ཆགས་བསྡད་ཀྱི་འདུག་ད་བར་1899191ཟེར་ནས་འོ་འདུག་ཟེར་ནས་གང་ལྟར་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ནད་གཞི་ཕོག་པ་རེད། དེ་བཞིན་གྱི་ད་ནད་གཞི་ཕོག་ནས་དྲག་སྐྱེད་བྱུང་བ་གང་ཞིག་ལ་ཡང་ཅིག་དཀའ་ངལ་ཡོད་པ་དེ་འདྲའི་གི་ཐོག་ལ་ནི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པའི་འབྲེལ་བ་ཞུས་པའི་ཐོག་ནས་ད་རིང་བདུན་ཕྲག་འདི་ལ་མི་43ལ་ཨ་ནི་ཁ་པར་ཐོག་ནས་འདུག་ཟེར་ནས་འབྲེལ་བ་གནང་ཐུབ་པ་དང་། དེ་བཞིན་གྱི་ད་དགོས་མཁོ་ལམ་སྟོན་འདི་གའི་དེ་ཞུ་ཐུབ་པ་བྱུང་ཤག་ད་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་13། བལ་ཡུལ་ནང་གི་ས་གནས་གྲངས་བཞི་བྱས་བསྡོམས་པས་རྒྱ་གར་ནང་ལོགས་ལ་མི་819དང་བལ་ཡུལ་ནང་ལ་མི་29བྱས། ཁྱོན་བསྡོམས་པས་མི་848ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་དེ་ཕོག་ཡོད་མེད་ཀྱི་བརྟག་དཔྱད་བྱས་པའི་གྲངས་ཐོ་དེ་ཨ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལྔ་པ་དེ་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རེད། སྔོན་འགོག་སྨན་ཁབ་དང་འབྲེལ་བ་འདི་ཡིན་པ་ཡིན་ནས་ད་ད་ལྟ་རྒྱ་གར་ནང་ལ་2021སྤྱི་ཟླ་དང་པོའི་ཚེས་16ནས་འདུག་ཟེར་ནས་འགོག་ཁབ་རྒྱག་ཡ་དེ་འགོ་བཙུགས་པ་ནས་བྱས་ནས་ད་ད་ལྟ་བོད་མིའི་སྤྱི་ཚོགས་ཁྲོད་ལ་རྩ་བའི་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་རེད། དམིགས་བསལ་གྱི་ད་ས་གནས་ལ་ཡོད་པའི་འཕྲོད་བསྟེན་སྨན་པ་སྨན་ཞབས་དེ་ནས་འཛིན་སྐྱོང་དང་དམིགས་བསལ་གྱི་ད་ལྟ་ཚོགས་ཆུང་གི་དེ་ཚོ་འགན་འཁྱེར་བའི་ཐོག་ནས་ད་ད་ལྟ་བར་དུ་ལ་ཨ་ནི་རྒྱ་གར་ནང་ལ་ཨ་ནི་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་ཟིན་པའི་གི་མི་གྲངས་དེ་316,561 ཨ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྨན་ཁབ་ཐུན་དང་པོ་དེ། སྔོན་འགོག་སྨན་ཁབ་རྒྱབ་ཡ་གི་ད་ཆ་རྐྱེན་ཚང་བ་ཟེར་ནས་རེད། ལོ་18ཡི་ཡན་གྱི་མི་འབོར་གྱི་གྲངས་ཀ་ལ་གཞིགས་པའི་གི་བརྒྱ་ཆ་དེ་ད་ལྟ་རྒྱ་གར་ནང་ལོགས་ལ་བརྒྱ་ཆ་91དང་ཚེག་88འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་བལ་ཡུལ་ནང་གི་གནས་སྟངས་འདི་ཞུས་པ་ཡིན་ན་བལ་ཡུལ་ནང་ལ་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་ཟིན་པ་མི་གྲངས་དེ་3191། ད་དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པུ་ཐོབ་པ་མི་གྲངས་དེ་533བྱས་པའི་གི་ད་ད་ལྟ་ལོ་18ཡན་གྱི་མི་འབོར་གྱི་གྲངས་ཀ་ལ་བབས་པ་ཡིན་ན་བལ་ཡུལ་ནང་ལ་ད་ལྟ་བརྒྱ་ཆ་45དང་ཚེག་59བྱས་ནས་དེ་ད་ལྟ་བལ་ཡུལ་ནང་ལ་ཨ་ནི་ང་རང་ཚོ་བོད་རིགས་ནང་སྔོན་འགོག་སྨན་ཁབ་ཐོབ་པའི་གི་ད་ལྟ་གྲངས་ཐོ་དེ་དང་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་དོན་ཚན་དྲུག་པ་དེ་ད་ལྟ་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་རྩ་བའི་ད་ན་ནིང་སྤྱི་ཟླ་3པའི་ཚེས་19ནས་འགོ་བཙུགས་བྱས་ནས་ལས་དོན་གཉེར་བའི་ནང་ལོགས་ལ་ད་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ཛ་དྲག་ཚོགས་ཆུང་གི་ཚོགས་མི་ད་ད་ལྟ་རྒྱ་གར་བྱང་ཤར་ཁུལ་རེད། དེ་ནས་རྒྱ་གར་ལྷོ་ཕྱོགས་ལ་རེད། དེ་ནས་ད་ལྟ་རྒྱ་གར་དབུས་ཕྱོགས་ད་ལྟ་ཨོ་ཌི་ཤ་དང་མེན་པར་ཁུལ་རེད། ད་དེ་ནས་རྒྱ་གར་བྱང་ཕྱོགས་ས་ཁུལ་ཁག་ཅིག་བྱས། འོ་དེ་གའི་ལ་ནི་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་དངོས་སུ་ད་ས་གནས་ལ་ཕེབས་བྱས་ས་གནས་ཀྱི་སྨན་ཁང་རེད། དེ་ནས་མཐུན་རྐྱེན་ས་གནས་ཀྱི་གནས་སྟངས་དེ་ཚོ་ཚང་མ་རྒྱུས་ལོན་བྱས་པའི་ཐོག་ནས་གང་ལྟར་ ནད་རླབས་གསུམ་པ་ཅིག་སླེབས་པ་ཡིན་ན་དེའི་ཐོག་ལ་ཨ་ནི་ཅིག་གྲ་སྒྲིག་རེད། ཨ་ནི་དམིགས་བསལ་གྱི་མཐུན་འགྱུར་སྦྱར་དགོས་ཡ་དེ་ཚོ་གནས་སྟངས་དང་དཀའ་ངལ་ག་རེ་ག་རེ་ཡོད་པ་དེ་གས་དེ་ཆ་ཚང་གི་ཚོགས་ཆུང་ཚོགས་མི་དངོས་སུ་ད་ས་གནས་ལ་ཕེབས་པའི་ཐོག་ནས་རྒྱུས་ལོན་གནང་བཞིན་པ་རེད། ད་ད་ལྟའི་ཆ་ལ་དུན་ཝེ་ལི་དང་བྱེ་སིམ་ལ་ཅིག་ས་གནས་བྱང་ཕྱོགས་ཁུལ་གྱི་ས་གནས་ཁ་ཤས་ཅིག་ལ་ད་ལྟ་ཕེབས་རྒྱུ་དེ་ཡོད་རེད། དེ་མིན་ད་ང་རང་ཚོ་བོད་མིའི་གཞིས་ཆགས་ཟེར་ནས་རེད། ཨ་ནི་རྒྱ་གར་ནང་ཡོད་པའི་གི་བཙན་བྱོལ་གྱི་བོད་མི་འདུས་སྡོད་ད་ས་གནས་མང་ཆེ་བ་ལ་འདུག་སེ་ནི་དངོས་སུ་བཅར་ཐུབ་པ་འདུག་སེ་བྱུང་ཡོད་རེད། ད་དེ་ནས་ད་ནད་རླབས་གསུམ་པའི་ཁྲོད་ནས་ད་ད་ལྟ་ད་སྔོན་འགོག་སྨན་ཁབ་ད་རྒྱ་གར་ནང་ཡིན་པ་ཡིན་ན་ལོ་18་མན་ལ་སྔོན་འགོག་སྨན་ཁབ་ཐོབ་མེད་དུས་ག་ནས་ནད་རླབས་གསུམ་པ་སླེབས་པ་ཡིན་ན་ཨ་ནི་སྤུ་གུ་བྱིས་པ་རྣམས་ལ་ད་དེ་ཉེན་ཚབས་ཆེ་བ་ཡོད་པ་དེ་འདྲའི་གི་ཅིག་སྔོན་བརྡ་ཟེར་ནས་བཏང་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ནས་རེད། ཨ་ནི་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ནས་ཡིན་པ་ཡིན་ནའི་རེད། ཨ་ནི་སྔོན་འགོག་གི་ཐབས་ལ་སྨན་ཁང་གི་འགན་འཛིན་སྨན་པ་ཨ་ནི་དེ་ནས་འབྲེལ་ཡོད་ཚང་མ་ལ་ཨ་ནི་ད་ལྟ་ནད་རླབས་གསུམ་པའི་ཁྲོད་ནས་སྤུ་གུ་ལ་ནི་ཉེན་ཁ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཉེན་ཁ་དེ་ཚོ་ལས་སྐྱོབ་ཡ་རེད། དམིགས་བསལ་གྱི་ནད་རྟགས་དེ་ཚོ་དེ་འདྲ་བྱུང་པ་ཡིན་ན་སྨན་བཅོས་བྱེད་སྟངས་རེད། དེ་འདྲའི་གསོ་བཅོས་བྱེད་སྟངས་དེ་ཚོའི་ཐོག་ལ་ནི་ཟབ་སྦྱོང་འདུག་སེ་ནི་གྲ་སྒྲིག་དང་མ་སོང་ནས་འཛིན་སྐྱོང་ནས་འདུག་སེ་ནི་བཀོད་སྒྲིག་ཐུབ་པ་བྱུང་ཡོད་རེད། དེ་གས་དེ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ནང་གསེས་ཚོགས་ཆུང་ཁག་གི་ནས་ལས་བསྡོམས་ཟེར་ནས་རེད། གནས་སྟངས་ཟེར་ནས་འོ་དེ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་དོན་ཚན་གཉིས་པ་དེ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གཅིག་པུ་རེད་ཤག་ད་ལྟ་ནད་གཞི་གསར་པ་ཕོག་པའི་གྲངས་ཀ་འབྱོར་བ་དེ་མི་24་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་སྐྱེས་པ་གྲངས་དེ་21་དང་བུད་མེད་གྲངས་གསུམ་བྱས། ད་ལྟ་ལོ་མཐོ་ཤོས་དེ་67་དང་། ད་ལྟ་ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པའི་ལོ་ཆུང་ཤོས་དེ་ལོ་19་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ནད་གཞི་དེའི་རྐྱེན་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་ད་བློ་ཕམ་པའི་གནས་ཚུལ་གཅིག་ལ་ཨ་ནི་སྐྱེས་པ་རང་ལོ་57་སོན་པ་གཅིག་འདུག་སེ་ནས་འདས་གྲོངས་ཕྱིན་ཤག་ད་ཁོ་རང་འདྲ་བོ་ཆ་བཞག་ནས་དམིགས་བསལ་གྱི་ད་ད་ལྟ་ཁྲག་རླུང་སྟོད་འཚངས་དང་གཅིན་སྙི་གི་ཟ་ཁུ་གཅིན་སྙི་ལ་སོགས་པ་སྙིང་གི་ན་ཚ་སོགས་དམིགས་བསལ་ནད་གཞི་དེ་འདྲའི་གང་ཡང་མི་འདུག་ད་ཡིན་ནའི་ནི་ད་ལྟའི་གི་ཀོ་བིཌ་19འི་ནད་གཞི་འདི་ཕོག་ནས་ནི་ད་ལྟ་སྲོག་འཕྲོག་པའི་གནས་སྟངས་འདུག་སེ་ནས་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ཁྱོན་བསྡོམས་པས་ཀྱི་ད་ད་རིང་བར་དུ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་གཞིར་བཟུང་གིས་ད་བར་དུ་ནད་མནར་ནད་གཞི་ཕོག་པ་མི་གྲངས་དེ་6270། ད་དེ་ནས་དྲག་སྐྱེད་སོང་བ་དེ་6171་དང་། ད་ད་བར་དུ་འདས་གྲོངས་སོང་བ་དེ་བོད་མི་གྲངས་150། ད་ལྟའི་ཆ་ལ་ནད་མནར་བཞིན་པ་དང་གསོ་བཅོས་བྱེད་བཞིན་པའི་མི་གྲངས་ཨེག་ཊིབ་ཀེ་སེས་དེ་མི་49། འོ་དེ་ཆགས་བསྡད་འདུག་ད་དེ་ཚོའི་ནང་ལ་ད་མང་ཆེ་བ་འདྲ་བོ་ཅིག་ད་ལྟ་རྒྱ་གར་ལྷོ་ཕྱོགས་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་མི་ཁ་ཤས་ཤིག་ཐོན་བསྡད་ཀྱི་འདུག་དེ་ནས་ད་ལྟ་མོན་གྷོ་རེད། སྦེལ་ཀོབ་རེད། རྒྱ་གར་བྱང་ཤར་ཁུལ་མེའོ་གཞིས་ཆགས་དང་དེ་འདྲས་བྱས་ནས་གང་ལྟར་ཨེག་ཊིབ་ཀེ་སེས་ཀྱི་ད་ལྟ་ཡོད་པ་དེ་ཚོ་ད་ལྟ་གཞིས་ཆགས་དེ་ཚོ་མང་ང་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་མཐའ་མ་མཐའ་མའི་དེ་ལ་སྤྱིར་བཏང་མི་མང་ལ་ཐུགས་སྣང་ལམ་སྟོན་བྱས་ནས་དེ་ནས་མར་ཞུ་བསྡད་པ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ་འཛམ་གླིང་ཁྱོན་ཡོངས་ལ་ད་ད་ལྟ་ཏོག་དབྱིབས་གཉན་རིམས་19་དེ་ཁྱབ་གདལ་ཕྱིན་བྱས་ད་ལྟའི་ཆ་ལ་ད་འཛམ་གླིང་ནང་ལོགས་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ད་ནད་གཞི་དེ་ཕོག་བྱས་ད་བར་དུ་འཛམ་གླིང་གི་ཁྱོན་ཡོངས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་ས་ཡ་221་དང་། ད་དེའི་ནང་ལོགས་ནས་རྒྱལ་ཁབ་རིམ་པའི་ཐོག་ནས་ཞུས་པ་ཡིན་ན་ད་United States of America, USA ད་ལྟ་ཨ་རི་དེ་ནི་ད་ལྟ་ད་རྒྱལ་ཁབ་རིམ་པའི་ཐོག་ནས་ཚད་ནད་གཞི་ཕོག་པའི་གྲངས་ཀ་ཚད་མཐོ་ཤོས་ད་ས་ཡ་39་ལྷག་དེ་འདྲ་ཆགས་བསྡད་ཀྱི་འདུག་འདས་པའི་ཆུ་ཚོད་24་ཟེར་ནའི་རེད། རྩ་བའི་ད་ཉི་མ་རེ་རེ་ལ་འབུམ་གཅིག་ཡས་མས་ཀྱི་ད་ནི་ནད་གཞི་གསར་པ་ཕོག་ཡ་དང་། དམིགས་བསལ་གྱི་ད་ནད་གཞི་གསར་པ་ཕོག་པའི་ནང་ལོགས་ལ་ཨ་ནི་མི་ལོ་ན་བགྲེས་པ་རེད། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་མ་བརྒྱབ་པའི་གི་མི་དེ་འདྲའི་མང་པོ་ཅིག་ད་ད་ལྟ་ཨ་རི་ཁུལ་ལ་ནད་གཞི་ཕོག་པའི་ནང་ལོགས་ལ་འདུག་སེ་ནས་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་བྱེད་དུས་ག་ད་ད་ལྟ་དེ་ནས་ད་ལྟ་ང་རང་ཚོ་གནས་ཡུལ་ད་ད་ལྟ་གཞུང་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་བར་དུ་ནད་གཞི་ཕོག་པ་མི་གྲངས་དེ་ས་ཡ་33་ལྷག་བྱས་འབུམ་བཞི་ལྷག་ཅིག་འདས་གྲོངས་ཕྱིན་འདུག་ཆགས་བསྡད་ཀྱི་འདུག་ད་ད་རིང་གི་གནས་སྟངས་འདི་ཞུས་པ་ཡིན་ན་འདས་པའི་ཆུ་ཚོད་24་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་མི་43263་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་རྒྱ་གར་ནང་ལ་མི་འབུམ་གསུམ་དང་ཁྲི་དགུ་ལྷག་ཅིག་དེ་ག་ད་འབུམ་བཞི་ཡས་མས་ཅིག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་ད་ལྟ་རྒྱ་གར་ནང་ལོགས་ཀྱི་དྲག་སྐྱེད་འགྲོ་ཡས་ཀྱི་བརྒྱ་ཆ་དེ་99.48། འདས་གྲོངས་སོང་ཡས་དེ་བརྒྱ་ཆ་1.33། ད་བདུན་ཕྲག་རེ་རེ་གི་ད་ནད་གཞི་ཕོག་ཡས་ཀྱི་བརྒྱ་ཆ་དེ་བརྩིས་པ་ཡིན་ན། ད་ ད་ལྟ་Weekly Positivity Rate དེ་2.43%བྱས་ནས་གང་ལྟར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ད་3%ལས་ལྷག་བརྒལ་བ་ཡིན་ན་དེ་ཉེན་ཚབས་ཆེ་བ་བརྩི་དུས་རྒྱ་གར་ནང་ལ་ད་ལྟའི་ཆ་ལ་གནས་སྟངས་སྡུག་པ་ཞེ་པོ་དང་མ་རེད། དེ་ནས་ཀྱི་ད་དུང་ཡིན་ན་40000ལྷག་ཉི་མ་རེ་རེ་ལ་འདུག་སེ་གནས་སྟངས་ནད་གཞི་གསར་པ་ཕོག་ཡས་ཀྱི་གྲངས་ཀ་དེ་ཚོ་ཐོན་བསྡད་དུས་ག་ནས་ང་ཚོས་ད་དུང་ཡིན་ནའི་སྣང་མེད་དུ་མ་བཏང་བ་བྱས་ནས་སོ་སོའི་ངོས་ནས་སྔོན་འགོག་བྱེད་ཡ་དེ་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་རྒྱ་གར་ནང་གི་མངའ་སྡེ་ཞུས་པ་ཡིན་ན་ད་ལྟ་ཡིན་ནའི་ད་ལྟ་རྒྱ་གར་ལྷོ་ཕྱོགས་དེ་གའི་དེ་མང་ཆེ་Red Zone འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཀེ་ར་ལ་དང་མ་ཧཱ་རཱཤ་ཏྲ། ཀར་ནཱ་ཊ་ཀ། ཏ་མིལ་ནཱ་རུ། ཨན་དྷྲ་པྲ་དེཤ་རེད། ཨ་ནི་ད་ལྟ་བྱང་ཤར་ཁུལ་མི་ཛོ་རམ་དེ་ཚོ་དེ་ཅིག་འདི་ཆགས་བསྡད་ཀྱི་འདུག་ད་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཆ་བཞག་པ་ཡིན་ན་འདས་པའི་ཆུ་ཚོད་24ནང་ལོགས་ལ་མི་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་41དང་འདས་གྲོངས་སོང་བ། ཁྱོན་བསྡོམས་པས་ཀྱི་ད་ལྟ་ལྡི་ལི་ནང་ལ་གནས་སྟངས་དེ་ཅིག་ད་ལྟ་active cases་414འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ད་ལྟ་ང་རང་ཚོ་བསྡད་ས་ཧི་མ་ཅལ་འདྲ་བོ་ཆ་བཞག་པ་ཡིན་ནའི་རྩ་བའི་ད་ཅིག་མི་active cases དེ་མི་1700ལྷག་ཅིག་འོ་དེ་འདྲའི་འདྲ་བོ་ཅིག་ག་ད་རྒྱ་གར་ནང་ལོགས་ཀྱི་ད་ཅིག་ཁྱོན་ཡོངས་ཀྱི་གནས་སྟངས་ཟེར་ནའི་རེད། མངའ་སྡེ་སོ་སོ་གི་གནས་སྟངས་དེ་འདུག་སེ་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་མཐའ་མའི་གི་སྡོམ་དེ་ལ་རྩ་བའི་ད་ལྟ་ང་རང་ཚོ་ཏོག་དབྱིབས་གཉན་རིམས་19གི་ད་ནད་གཞི་དེ་གི་འདས་པའི་གི་ད་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཉམས་མྱོང་གི་ཁྲོད་ནས་བསླབ་བྱ་ལེན་དགོས་ཡ་གཅིག་དེ་ད་ལྟ་ང་རང་ཚོ་རྒྱུན་དུ་ཅིག་ད་རྡོབ་ཐལ་ལས་གྲུབ་པའི་གི་ཐ་མག་ལག་ར་ཐ་མག་དང་དེ་འདྲའི་གི་ཊོ་བེ་ཀོ་རིགས་སྤྱོད་མཁན་དེ་ཚོ་ཡིན་པ་ཡིན་ན་ད་རིང་གི་ཀོ་བིཌ་19ནད་གཞི་འདི་ཕོག་པ་ཡིན་ན་ད་ལྟ་ནད་རྟགས་ཚབས་ཆེ་བ། དེ་ནང་བཞིན་སྨན་ཁང་ནང་ལ་སྨན་བཅོས་བྱེད་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ཨ་ནི་དེ་བཞིན་གྱི་ད་ཛ་དྲག་མྱུར་སྐྱོབ་ལག་ར་Intensive Care Unit འོ་དེ་ཚོའི་ནང་ལ་སྨན་བཅོས་བྱེད་དགོས་ཡ་དང་། ཨ་ནི་ད་ལྟ་འཚོ་རླུང་རྔུབ་བྱེད་ལག་ར་ཨ་ནི་ཅིག་ནམ་རྒྱུན་ནས་ཐ་མག་འཐུང་མཁན་དང་རྡོབ་ཐལ་ལ་སོགས་པ་དེ་འདྲས་ཊོ་བེ་ཀོ་རིགས་བསྟེན་མཁན་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཨ་ད་ཝེན་ཊི་ལེ་ཤན་འཚོ་རླུང་རྔུབ་བྱེད་འཕྲུལ་འཁོར་ལ་དེ་འདྲས་བསྟེན་དགོས་ཡ་གནས་སྟངས་འོ་དེ་ཚོ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་ད་ད་ལྟའི་གི་ཀོ་བིཌ་19འདི་བརྒྱུད་བྱས་ག་ད་དེ་འདྲས་ཀྱི་ཐ་མག་འཐུང་མཁན་དང་ད་ལྟ་རྡོ་ཐ་སྤྱོད་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་རིམ་པས་ཀྱི་གློ་བ་ལ་སྐྱོན་བྱས་བྱས་གློ་བ་ལ་གནོད་སྐྱོན་བཏང་ནས་གློ་བའི་རྩ་སྦུབས་བཀག་བྱས་ག་ད་ཐ་མ་ཨ་ནི་ད་ལྟ་ཚེ་སྲོག་ལ་རྒོལ་བའི་གི་མི་འཆི་སྐྱོན་མི་གྲོངས་འགྲོ་ཡ་གི་བརྒྱ་ཆ་དེ་ཡིན་པ་ནས་ད་ཀོ་བིཌ་19ནད་གཞི་ཁྲོད་ནས་ད་ད་ལྟ་ཐ་མག་འཐུང་མཁན་དེ་ཚོའི་ནང་ལ་ད་བརྒྱ་ཆ་མང་ཤོས་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཐ་མག་དེ་ཚོ་འཐུང་བའི་རྗེས་ལ་ད་ལྟ་ང་རང་ཚོ་ད་ཊོ་བེ་ཀོ་རིགས་རྡོ་ཐ་ལ་སོགས་པ་དེ་ཚོ་བསྟེན་པའི་གི་རིང་ལ་གནོད་སྐྱོན་དེ་ཚོ་བྱུང་གི་ཡོད་རེད། ཨ་ནི་དེ་ཚོ་སྤངས་པ་ཡིན་པ་ཡིན་ན་སོ་སོ་ལ་ཅིག་ཁེ་ཕན་དང་ཕན་ནུས་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ཐ་མག་སྤངས་པའི་རྗེས་ལ་ཨ་ནི་ད་ལྟ་སྙིང་ཡོང་ཡ་རེད། ཁྲག་ཤེད་དེ་ཚོ་སྙོམས་པ་རེད། དེ་ནང་བཞིན་གྱི་ད་ཆུ་ཚོད་12རྗེས་ལ་ག་ད་ཁྲག་གི་རྒྱུ་བ་རེད། ཨ་ནི་དེ་ནང་བཞིན་གྱི་ད་ཁྲག་ནང་ལོགས་ལ་ཀར་བོན་མོ་ནོ་ཨོག་སའིཌ་དེ་ཚོའི་གི་ད་རྒྱུན་ལྡན་ཆགས་ཐུབ་ཡ་དང་སྙོམས་པར་བྱེད་ཐུབ་ཡ། ཨ་ནི་དེ་ནས་བདུན་ཕྲག་གཉིས་ནས་12བར་ལ་སོ་སོའི་གི་ག་ད་གློ་བའི་གི་བྱེད་ལས་དེ་ཚོ་ཡག་ཏུ་འགྲོ་ཡ་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་དུ་བ་ཆ་ཚང་སྙོམས་པའི་ཐོག་ནས་ད་ལྟ་ཚེ་སྲིང་བ་འོ་དེ་འདྲའི་གི་ད་ག་ད་དེའི་རྡོ་ཐ་ལ་གྲུབ་པའི་གི་ཐ་མག་ཁ་ལ་སོགས་པ་དེ་ཚོ་རྔུབ་བྱེད་དེ་ཚོ་སྤངས་པ་ཡིན་ན་སོ་སོའི་གི་གཟུགས་པོ་ལ་ཡ་ཕན་ཐོགས་དེ་འདྲ་ཡོད་རེད། གང་ལྟར་ད་རིང་གི་ནད་ཡམས་འདིའི་ཁྲོད་ནས་དེ་ཚོའི་གི་ད་ཅིག་ཐ་མག་ཁ་འཐུང་བ་འཐེན་པ་དེ་ཚོ་ལ་བརྟེན་ནས་ཉེན་ཚབས་ག་ཚོད་ཡོད་པ་དེ་ཚོ་ཅིག་གི་ཤེས་པའི་ཐོག་ནས་ཨ་ནི་ཉེན་ཁ་དེ་ཚོ་ག་རེ་ཡིན་ནའི་གི་ཆུང་དུ་བཏང་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དེའི་ཐོག་ལ་ཨ་ནི་ང་རང་ཚོ་ད་ང་ཚོ་བོད་རིགས་ནང་ལོགས་ལས་ཅིག་གི་རྡོ་ཐ་ལས་གྲུབ་པའི་གི་རྔུབ་བྱེད་དེ་འདྲའི་རིགས་མང་པོ་བསྟེན་མཁན་ཡོད་དུས་ག་ནས་ཨ་ནི་ད་རིང་གི་ཀོ་བིཌ་19གི་ནད་ཡམས་འདིའི་གི་ཉམས་མྱོང་ཁྲོད་ནས་བསླབ་བྱ་ལེན་དགོས་ཡ་དེ་དེ་ཚོའི་རིགས་ཅིག་སྤང་ཐུབ་ཡ་གི་ཐབས་ཚུལ་གནང་རོགས་གནང་ཞེས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ད་དུང་ཡིན་པ་ནི་ནད་ཡམས་འདི་རྩ་མེད་དུ་ཕྱིན་མེད་དུས་ག་ནས་སོ་སོའི་ངོས་ནས་ཁ་རས་གོན་ཡ། རྒྱང་ཐག་འཇོག་ཡ། ཨ་ནི་དེ་ནས་འདུ་འཛོམས་ཆེ་ས་ལ་མ་འགྲོ་ཡ། དེ་ནང་བཞིན་གྱི་ད་ཁང་པ་ནང་གི་རླུང་འགྲོ་དེ་ཚོ་ཡག་པོ་དགོས་ཡ། ཨ་ནི་དམིགས་བསལ་གྱི་གློ་དང་མཁྲིས་པ་དང་མི་དེ་འདྲ་བྱུང་བ་ཡིན་ན་ཨ་ནི་སོ་སོའི་གྲུ་མོས་ཀྱི་འདུག་སེ་བཀག་དགོས་ཡ་དང་། དེ་ལ་སོགས་པ་དེ་འདྲའི་གི་ད་སྔོན་འགོག་ཐབས་ལམ་རྒྱལ་སྤྱིའི་རིམ་པའི་ཐོག་ནས་ལམ་སྟོན་དེ་རང་རེད། དེ་ཡིན་དུས་ཚང་མས་ཀྱི་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་འདུག་སེ་ནས་སྔོན་འགོག་ཐབས་ལམ་འདུག་སེ་བསྟེན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་ཅག་གནང་དགོས་འདུག་དེའི་རྗེས་ལ་ད་ལྟ་ང་ཚོ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ད་ལྟ་ལམ་སྟོན་ཁག་ཅིག་གནང་ཡ་དེ་ཚོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་མཚམས་གཅོད་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡ་རྒྱ་གར་བྱང་ཤར་ཁུལ་ལ་ཡ་ཏོག་དབྱིབས་ན་ཚ་དང་འབྲེལ་བའི་ཕ་གིར་ལ་ཡ་གྲ་སྒྲིག་ག་འདྲ་ཡོད་མེད་དེ་འདྲས་ཅིག་སྐོར་སྐྱོད་ཞིག་འགྲོ་ཡ་བྱུང་། ད་འདི་ནང་ལོགས་ལ་ཡ་མཐོང་སྣང་དང་ཅིག་ཚོར་སྣང་ག་རེ་བྱུང་སོང་ཟེར་ན། ད་ད་ག་ནང་བཞིན་འཕྲུལ་ལས་པ་མང་པོ་ཞིག་མཉམ་དུ་ང་ཚོ་སྐད་ཆ་བྱུང་། མང་པོ་ཅིག་གིས་ད་མང་ཚོགས་ནང་ལོགས་ལ་ཡ་ཅིག་ཞེད་སྣང་མང་པོ་ཡོད་ས་རེད། བརྟག་དཔྱད་བྱེད་ཡ་ད་འདི་ཐོག་ལ་ཡིན་ན། ད་ས་ཆ་ཕ་གིར་སོ་སོ་དངོས་སུ་ཕྱིན་ཡོང་དུས་གནས་སྟངས་འདི་ཚོ་ཁ་ཤས་ལ་ཡ་ཏོག་ཙམ་ཅིག་གནས་སྟངས་ཁག་པོ་རེད་ཤག་གང་ཡིན་ཟེར་ན། གཡས་གཡོན་ལ་ཡ་སྨན་ཁང་ཆེ་ཡ་དེ་འདྲ་བསྟེན་གཏུག་བྱེད་ས་མེད་པ་བྱས་ཡིན་པ་ཡིན་ཡོད་པ་ཡིན་ནའི་གས་དེ་ཚོ་ཆ་ཚང་ཅིག་ཆུ་ཚོད་3་འགྲོ་དགོས་ཡ། ཆུ་ཚོད་6་ཙམ་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཡིན་དུས། དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་ངོས་ནས་ད་ཁ་སང་ཕ་གིའི་མི་མང་ཚོ་མཉམ་དུ་དངོས་སུ་ཐུག་བྱས་ལམ་སྟོན་ཞུ་ཡ་བྱུང་། ད་ད་ག་ནང་བཞིན་ད་དུང་ཡང་མང་ཚོགས་དེ་འདྲའི་ཅིག་ལྷག་བསྡད་པ་དེ་འདྲའི་དང་ཡང་ཅིག་གསན་ཡ་ཐད་ཀར་གསན་ཡ་ཅིག་མ་བྱུང་པ་དེ་འདྲའི་ད་དེ་འདྲའི་ཡིན་པ་ཡིན་ན། ཁོ་རང་ཚོ་ལ་ང་ཚོས་འབོད་སྐུལ་ཞུ་ཡ་ལ་ཡ་བརྟག་དཔྱད་དེ་ཡིན་གཅིག་མིན་གཅིག་གནང་རོགས་གྱིས། དམིགས་བསལ་ཅིག་ནད་རྟགས་ཡོད་པ་དེ་ཚོ་ཡིན་ན། ག་རེ་འདུག་ཟེར་ན། ན་ཚ་དེ་རྩེ་སྔོན་ལ་ཆོད་ན་སྨན་བཅོས་བྱེད་ཡ་སྡུག་བསྡད་ཡོད་ཙང་། དྲག་སྐྱེད་འགྲོ་ཡ་དང་དེ་ཚོ་ཡག་ག་འདུག་སྲོག་ལ་ཉེན་ཁ་ཅིག་ཕྱིན་ཡ་དང་སྨན་ཁང་ལ་ལྷག་ཡ་དེ་ཚོ་ཉེན་ཁ་ཉུང་བ་ཡོད་ཙང་། སྔོན་ནས་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ན་ཚ་ཡོད་མེད་དེ་བརྟག་དཔྱད་བྱས་ཏེ་ནད་རྟགས་གཅིག་པོ་ལྟ་ཅིག་ལབ་ཐུབ་ཡ་མི་འདུག་དེ་ཡིན་ཙང་བརྟག་དཔྱད་བྱས་ཏེ་རེད་ཤག་འོ་དེ་ཡིན་ཙང་བརྟག་དཔྱད་རྣམ་པ་ཚོ་ངེས་པར་དུ་གནང་རོགས་གྱིས་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན། ད་དེ་ནས་ས་ཆ་དེ་ཚོ་ལ་ཡ་ད་ད་ཅི་གོང་དུ་ཞུས་པ་རེད། ཅིག་ས་གནས་ལ་ཡ་ཨེམ་ཆི་མེད་པ་བྱས། ད་ག་ནང་བཞིན་ཁ་ཤས་ལ་ཡ་སྨན་ཁང་བསྟེན་གཏུག་བྱེད་ས་དེ་ཚོ་ཐག་རིང་པོ་ཡོད་དུས། རྣམ་པ་ཚོ་ངོས་ནས་སྔོན་ནས་ཅིག་ན་ཚ་དེ་མ་ན་ཡ་གི་ཐབས་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འདི་དེ་བྱེད་ཐུབ་པ་རེད་ཅེ་ན། མ་ན་ན་འདི་ཚོ་ཅིག་སྨན་ཁང་འགྲོ་དགོས་ཡ་འདི་ཚོ་ནས་ཅིག་གནས་ཚུལ་ཆགས་ཀྱི་ཁོ་རང་ཡོད་མ་རེད་པ། འདི་ཡིན་ཙང་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ཟུར་བཀག་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནད་རྟགས་ཡོད་པ་དེ་ཚོ་ལ་ཡ་ཟུར་བཀག་ལ་དམིགས་བསལ་ཞུ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ནད་རྟགས་ཡོད་པ་དེ་ཚོ་ཟུར་བཀག་ཞུ། ཞུ་ཚར་བའི་གཞུག་གུ་ལ་ཡ་བརྟག་དཔྱད་བྱས་ཅིག་ན་ཚ་ཡོད་མེད་སྔོན་ནས་དེ་བྱས་སོང་ན། ཨ་ནི་སྔོན་ནས་ན་ཚ་ཡོད་པ་ཅིག་ར་འཕྲོད་ན་སྨན་བཅོས་མགྱོགས་པོ་བྱས་ཏེ་དེ་དཔེ་གལ་ཆེན་པོ་འདུག་དེ་བྱས་ད་ག་ནང་བཞིན་མང་པོ་ཅིག་གིས་ཡང་སྔོན་ཁབ་རྒྱབ་ཡ་ལ་ཡང་ཞེད་སྣང་དང་དོགས་པ་མང་པོ་ཞེ་པོ་ཅིག་ཡོད་ས་རེད། གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་དང་དེ་འདྲའི་ནང་ལ་ཤེས་བྱས་དེ་ཚོ་ནང་ལོགས་ལ་ཅིབ་ཡིན་ན་ཅིག་ཡོད་རེད་ཟེར་བྱས་དེ་འདྲས་བྱས། ད་ད་ལྟ་ཆ་ལ་རྒྱ་གར་ནང་ལོགས་ལ་ཡ་ཀ་རོར་71དང་ཚེག་65མི་འདི་ག་ལ་ཡ་སྔོན་ཁབ་རྒྱབ་ཡ་བྱུང་ཡོད་རེད། ཁོ་རང་ཚང་མ་ལ་དཀའ་ངལ་དམིགས་བསལ་གལ་མང་ཆེ་ལ་དཀའ་ངལ་དམིགས་བསལ་དེ་འདྲ་གལ་བྱུང་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ང་ཚོས་འབོད་སྐུལ་ཞུ་ཡ་ལ་སྔོན་ཁབ་དེ་ཡིས་ད་ཅིག་ན་ཚ་འདི་ནས་ཅིག་མ་འགོས་ཡ་བྱས་དེ་ལ་ཐབས་ཤེས་བཟང་ཤོས་གཅིག་དེ་རེད་ཤག་ཁ་རས་གོན་ཡ་དང་ཕན་ཚུན་བར་ལ་བར་ཐག་ཉར་ཡ་བྱས་ལག་པ་འཁྲུ་ཡ་དེ་ཚོ་ཡིན་པ་བྱས། དེའི་སྒང་ལ་ཡ་འཕར་མ་ད་ལྟ་དེ་སྔོན་ཁབ་དེ་བརྒྱབ་ཐུབ་ན། ད་ག་ནང་བཞིན་སྔོན་ཁབ་དེ་གི་གཅིག་གི་དགེ་མཚན་ཅིག་ག་རེ་འདུག་ཟེར་ན། ད་ད་ལྟ་སྔོན་ཁབ་གཉིས་ཀ་བརྒྱབ་ཚར་བའི་ཅིག་ལག་འཁྱེར་དེ་ཡོད་པ་རེད་ཅེ་ན། མངའ་སྡེ་ཕན་ཚུན་འགྲིམ་འགྲུལ་བྱེད་ཡ་དང་དེ་ཚོ་ལ་ཡ་ཡང་ཅིག་སྟབས་བདེ་པོ་བྱས། ཟུར་བཀག་དམིགས་བསལ་ཞུ་མི་དགོས། ཁ་ཤས་ལམ་ཁ་ལ་ཡ་ཅིག་མངའ་སྡེ་ས་མཚམས་ཡར་མར་འགྲོ་དགོས་ཡོད་དུས་དེ་ཚོ་ལ་ཡ་བརྟག་དཔྱད་བྱེད་དགོས་ཡ་དེ་འདྲ་འདུག་ག་ཨ་ནི་ཁབ་གཉིས་ཀ་བརྒྱབ་ཚར་བའི་གི་ཅིག་ལག་འཁྱེར་དེ་ཚོ་ཆ་ཚང་སྟོན་ཡ་ཡོད་ན། ཡང་ཅིག་ཡར་མར་འགྲིམ་འགྲུལ་བྱས་ག་ལ་གང་འཚམ་སྟབས་བདེ་པོ་ཆགས་ཀྱི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་འདིའི་ཐོག་ལ་ཡ་སྔོན་ཁབ་བཞེས་ཡ་གི་འབད་བརྩོན་གནང་རོགས་གནང་ཟེར་བྱས་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་རྒྱ་གར་ནང་ད་ཅི་ཨེམ་ཆི་བསམ་བརྗོད་ལགས་ཀྱིས་ཅིག་གསུངས་སོང་། Daily Positivity Rate ཟེར། ད་འདི་ག་རེ་ཟེར་བ་སོང་། ཉི་མ་གཅིག་ནང་ལོགས་ལ་ཡ་མི་ག་ཚོད་ལ་ཡ་བརྟག་དཔྱད་བྱས་འདུག་བརྟག་དཔྱད་བྱས་པ་ནང་ལོགས་ནས་ན་ཚ་ཡོད་པ་ར་ག་ཚོད་འཕྲོད་ཤག་དེ་ཚོ་ད་ལྟ་འདུག་ཟེར་དུས་བརྒྱ་ཆ་2.38འདྲ་བོ་ཅིག་རེད་ཤག་རྒྱ་གར་ནང་ལོགས་ཆ་བཞག་ན་ད་མི་100འདྲ་བོ་ཅིག་བརྟག་དཔྱད་བྱེད་ཀྱི་འདུག་ན་མི་གཉིས་གསུམ་ཙམ་ཅིག་ཐོན་གྱི་ཡོད་ས་རེད། ད་ལྟའི་ཆ་ལ། འདི་སྤྱི་བཏང་ད་ཅིག་ད་ལྟའི་ཆ་ལ་ཡ་ཞེ་པོ་མཐོ་པོ་མ་རེད། ད་འདས་པའི་ཁ་སང་ཕལ་ཆེར་ཟླ་བ་2ལྷག་ཙམ་ཅིག་ནང་ལོགས་ལ་ཡ་ད་དེ་འདྲའི་འདྲ་བོ་ཅིག་རང་གནས་བསྡད་ཤག་འདི་ཡིན་ཙང་ད་ད་ལྟ་ཡིན་ནའི་གི་ད་ལྟ་ཅིག་ད་རྩ་རྣམ་པ་ཚོ་གི་ཡི་གེ་སི་ཀི་རིན་སྒང་གཟིགས་ཀྱི་རེད། མངའ་སྡེ་ཅིག་ད་ཛ་དྲག་ག་དེ་ཚོ་རྒྱ་གར་ལྷོ་ཕྱོགས་ཁག་གི་མངའ་སྡེ་ཆགས་འདུག་ད་དམིགས་བསལ་ལྷོ་ཕྱོགས་ནང་ལོགས་ནས་ཀེ་ར་ལ་ལ་མང་པོ་ཞེ་པོ་འདུག་ད་ག་ནང་བཞིན་ཀར་ནཱ་ཊ་ཀ་ནང་ལོགས་ལ་ང་ཚོ་ད་ཅིག་བོད་མི་མང་པོ་ཅིག་མི་སྒེར་བཞུགས་ཀྱི་ཡོད་ཙང་ཀར་ནཱ་ཊ་ཀ་ནང་ལོགས་ལ་ན་ཚ་མཐོ་པོ་འདུག་ཏ་མིལ་ནཱ་ཌུ་འདུག་ཨ་ནི་མ་ཧཱ་རཱཤ་ཊ་དེ་ཚོ་ནང་ལོགས་ལ་མཐོ་པོ་འདུག་ད་དབུས་ཀྱི་གཞིས་ཆགས་ཁག་ཡོད་པ་ད་ཐ་ན་མ་དྷྱ་པྲ་དེཤ་རེད། དེ་ཚོ་ལ་ཡ་ད་ལྟ་ཨོ་རི་ས་དེ་ཚོ་ལ་ཡ་དེ་ག་ཙམ་གྱི་ན་ཚ་མཐོ་པོ་མི་འདུག་ད་ཧི་མ་ཅལ་བྱས། ད་ག་ནང་བཞིན་རྒྱ་གར་གྱི་བྱང་ཤར་ད་ལྟ་ཨ་རུ་ན་ཅལ་དང་དེ་ཚོ་ལ་ཡ་དང་སི་ཀིམ་དེ་ཚོ་ཕྱོགས་ལ་ཡ་ད་ལྟ་ཡང་ཅིག་ན་ཚ་འབྲིང་ཙམ་རེད་ཤག་འདི་ཡིན་ཙང་འདི་རྣམ་པ་ཚོ་ངོས་ནས་ད་དུང་གི་ཡང་རྦད་ན་ཚ་རྦད་ལྷིང་ཡག་པོ་ཅིག་འཇགས་མེད་དུས་འདི་རྣམ་པ་ཚོ་ངོས་འདིའི་ཐོག་ལ་ཡ་གཟབ་གཟབ་གནང་རོགས་གྱིས་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན། འདི་ནས་རྒྱ་གར་ལྷོ་ཕྱོགས་ད་དམིགས་བསལ་ཀར་ནཱ་ཊ་ཀ་དང་འབྲེལ་བ་དེ་འདི་ཆགས་འགྲོ་གི་འདུག་ཉེ་འགྲམ་གྱི་ད་ད་ལྟ་ཀེ་ར་ལ་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་གཅིག་པོ་མ་རེད། ཨ་ནི་ཡང་ནི་པ་བྷའི་ར་སི་བྱས་བྱས་ལོ་ཁ་ཤས་ཤིག་སྔོན་ལ་ཕལ་ཆེར་2018ལོ་ལ་ཡ་དེ་འདྲ་ཞིག་བྱུང་བ་རེད། ཡིན་པ་ཡིན་ན་འདི་མང་པོ་ཞེ་པོ་ཅིག་ལ་ཡ་ཁྱབ་ཐུབ་པ་མི་སྒེར་ས་གནས་ཀྱི་ཨེམ་ཆི་ཚོས་ཀྱི་སྨན་བཅོས་ཡག་པོ་བྱས། ནད་པ་དེ་ཚོ་སྔོན་ནས་ཡ་ཅིག་བརྟག་དཔྱད་བྱས་བྱས་ར་འཕྲོད་པ་དང་ཁོ་རང་ཚོ་ལོགས་ཀ་ཟུར་བཀག་བཞག་བྱས་སྨན་བཅོས་ཡག་པོ་བྱས་ཡོད་དུས། འདི་ག་ཙམ་གྱི་སྐྱོན་ཆེན་པོ་ཀེ་ར་ལ་ཕྱི་ལོགས་ལ་ཡ་དེ་འདྲའི་ཁྱབ་བྱས་དེ་འདྲའི་དཀའ་ངལ་དེ་འདྲའི་ཆེན་པོ་བྱུང་ཡོད་མ་རེད། ད་ཀེ་ར་ལ་རང་གི་རྫོང་གཅིག་གཉིས་ཅིག་ལ་མ་གཞི་དེ་འདྲའི་དཀའ་ངལ་བྱུང་མ་སོང་། 2018ལ་ཆ་བཞག་པ་རེད་ན། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ ཀེས་ཁ་ཤས་ཤིག་ད་ལྟ་མི་སྒེར་ལ་ར་འཕྲོད་ཡོང་དུས་ཡང་འདི་ང་ཚོའི་ད་ལྟ་ཀར་ནཱ་ཊ་ཀ་དེ་ཡང་ཀེར་ལ་མཉམ་དུ་ས་མཚམས་ཅིག་འབྲེལ་བསྡད་ཀྱི་ཡོད་ཚུལ་དེའི་ཐོག་ནས་ད་དམིགས་བསལ་ཀར་ནཱ་ཊ་ཀ་གཞུང་གི་ད་འཕྲོད་བསྟེན་གྱི་དྲུང་ཆེ་ངོས་ནས་ཁ་སང་ཁོང་ཚོ་ཨེམ་ཆི་ཚོ་ལ་ཡ་ཡི་གེ་ཅིག་འབྱོར་ཤག་ཡི་གེ་ནང་ལོགས་ལ་ཡ་ད་དམིགས་བསལ་ད་ལྟ་མངའ་སྡེ་འདི་ཆགས་འགྲོ་གི་འདུག་ཀར་ནཱ་ཊ་ཀ་ནང་ལོགས་ནས་མཱི་སོར་བྱས། ཀོ་ཌ་གུ་བྱས། ཅམ་རཱཇ་ན་གར། དེ་ཚོ་ད་ང་ཚོའི་ད་ལྟ་འདི་གཞིས་ཆགས་འདྲ་བོ་ཆ་བཞག་ན་ང་ཚོ་བེ་ལ་ཀུ་པི་གཞིས་ཆགས། ཧུན་སུར་གཞིས་ཆགས། ཀོ་ལི་གལ་གཞིས་ཆགས་དང་ཐད་ཀར་ཅིག་ག་ལ་གང་འཚམ་འབྲེལ་བ་ཆགས་ཀྱི་ཡོད་ཚུལ། དེའི་ཐོག་ལ་ཡ་རྣམ་པ་ཚོ་ངོས་ནས་གཟབ་གཟབ་བྱེད་རོགས་གྱིས། ད་དམིགས་བསལ་ད་ལྟ་སྟབས་བཟང་ང་ཅིག་ལ་ཡ་ནམ་ཞག་རྒྱུན་དུ་ནས་བྱེད་དགོས་ཡ་འབྱོར་བ་ཁ་རས་གོན་ཡ། ཕན་ཚུན་བར་ལ་བར་ཐག་ཉར་ཡ་ད་དེ་ཚོ་འགྲིག་གི། ཁ་རས་གོན་ཡ་འདི་གི་ག་ལ་གང་འཚམ་ཅིག་ན་ཚ་དེ་མ་འགོས་ཡ་དེ་ཚོ་ལ་ཡ་ཕན་གྱི་འདུག་ད་ད་ལྟ་འདི་གི་ན་ཚ་འདི་གི་ནད་རྟགས་སྒང་ལ་རོབ་ཙམ་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་རྒྱ་གར་གཞན་པ་ལ་ཡ་ད་ད་ལྟ་དམིགས་བསལ་གྱི་ཐུགས་འཚབ་གནང་དགོས་དམིགས་བསལ་གང་ཡང་མི་འདུག་ད་མངའ་སྡེ་ཅིག་ཀར་ནཱ་ཊ་ཀ་ནང་ལོགས་ལ་ད་ལྟའི་ཆར་ཉེན་ཁ་ཆེན་པོ་མི་འདུག་ཡིན་པ་ཡིན་ན་གཟབ་གཟབ་གནང་རོགས་གྱིས་ཟེར་ཅིག་ད་ག་རང་ཡིན། དེ་ཡིན་ཙང་ད་ལྟ་འདི་ནད་རྟགས་དེ་ཡང་ཅིག་ག་ཁོ་ཡུལ་གྱི་ཏོག་དབྱིབས་ན་ཚ་དང་ཏོག་ཙམ་ཅིག་འདྲ་པོ་ཡོད་དུས་དེའི་ཐོག་ནས་རྣམ་པ་ཚོ་ངོས་ནས་ཡང་ཏོག་ཙམ་ཅིག་འཐུས་མ་ཤོར་བ་བྱས་ཅིག་ནད་རྟགས་ཐོན་པ་དང་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེའི་ཐོག་ནས་ད་ད་ལྟ་ན་ཚ་འདི་ལ་ཡ་ནད་རྟགས་འདི་ལ་ཡ་ཏོག་དབྱིབས་ན་ཚ་དང་འདྲ་བོ་འདྲ་བོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཚ་བ་འབར་ཡ་བྱས། གཟུགས་པོ་ལ་ཡ་ཤུགས་མེད་པ་བྱས། མགོ་ན་ཡ་བྱས། ཨ་ནི་ཅིག་རིག་པ་དུ་ཅིག་གྲིབ་བསྡད་པ་ཟེར་བ་ཅིག་རེད་པ། དེ་འདྲས་ཅིག་འཐོམ་བསྡད་པ་དེ་འདྲས་གནས་སྟངས་འདྲ་བོ་ཆགས་ཀྱི་འདུག་ད་ག་ནང་བཞིན་དབུགས་བཏང་ཡ་དཀའ་ལས་ཡོད་པ་དང་། གློ་རྒྱབ་ཡ། སྐྱུག་པ་སྐྱུག་ཡ་བྱས། གཟུགས་པོ་ལ་ཡ་ཆག་རྒྱབ་ཡ། ཡང་ཁ་ཤས་ལ་ཡང་ཅིག་གྲིབ་སྐྱོན་དེ་འདྲས་ནང་བཞིན་ཅིག་གཟུགས་པོ་ལ་ཀོན་ཝལ་ཤན་ཟེར་གྱི་འདུག་པ། དེ་འདྲས་ཡོང་ཡ་དང་གྲོད་ཁོག་བཤལ་ཡ་དེ་འདྲས་ཀྱི་ནད་རྟགས་དེ་འདྲས་འདུག་རྣམ་པ་ཚོ་ངོས་ནས་དེ་འདྲའི་ནད་རྟགས་ཡོད་པ་འདྲ་ཅིག་ཡིན་ན། བརྟག་དཔྱད་ངེས་པར་དུ་གནང་རོགས་གྱིས་བྱས་བྱས་དམིགས་བསལ་ད་ཏོག་དབྱིབས་ན་ཚ་དེ་བྱས་ནས་དེའི་གཡས་གཡོན་ལ་ཁོ་རང་ཚོ་གལ་སྲིད་ས་གནས་ཀྱི་སྨན་ཁང་ཚོ་ལ་ཡ་ལམ་སྟོན་ཆ་ཚང་ཕུལ་ཚར་ཡོད་རེད། དེ་ཚོ་ལ་ཡ་ཨ་ནི་ཅིག་གལ་སྲིད་ན་ཚ་དེའི་རིགས་དོགས་གཞི་ཆེན་པོ་ཡོད་ན་རྫོང་གི་སྨན་ཁང་དེ་ཚོ་ནང་ལོགས་ལ་ཡ་ཁོ་རང་ཚོ་ཅིག་ད་ལྟ་གྲ་སྒྲིག་དང་ལམ་སྟོན་ཆ་ཚང་ཅིག་རྒྱ་གར་དེ་མངའ་སྡེ་གཞུང་ནས་མར་ཕུལ་ཚར་ཤག་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།